རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ཕྱི་ལོ་2025 སྤྱི་ཟླ་9པའི་གི་ཚེས་3རེས་གཟའ་ལྷག་པའི་བོད་དང་རྒྱལ་སྤྱིའི་གསར་འགྱུར་ཁག་ཅིག་འདི་གའི་གསར་འགོད་པ་རྣམ་པས་རིམ་པས་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་གསར་འགྱུར་ནང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ཞབས་སོར་བདེ་བར་འཁོད་གནང་མཛད་པའི་སྐོར་དང་། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་གོ་སྒྲིག་འོག་མཁས་དབང་100གདན་ཞུས་ཀྱིས་བོད་དང་ཧི་མ་ལ་ཡའི་འབྲེལ་ལམ་སྐོར་གྱི་ཚོགས་ཆེན་དབུ་འཛུགས་བྱས་ཡོད་པའི་སྐོར། ད་ག་ནང་བཞིན་བོད་ཀྱི་དམངས་གཙོ་དབུ་བརྙེས་ནས་ལོ་ངོ་65འཁོར་བའི་དུས་ཆེན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གཞུང་འབྲེལ་གྱིས་སྲུང་བརྩི་གནང་ཡོད་པའི་སྐོར་སོགས་རིམ་པས་སྙན་སྒྲོན་ཞུ་རྒྱུ་ཡིན། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དང་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་། ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་། ད་ག་ནང་བཞིན་སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་། ལྟེ་གནས་དེ་གས་བཞི་ཐུན་མོང་ཐོག་ནས་གོ་སྒྲིག་གནང་བའི་བོད་དང་ཧི་མ་ལ་ཡའི་འབྲེལ་ལམ་གྱི་ཚོགས་ཆེན་དེ་དེ་རིང་ཕྱི་ཟླ་9པའི་ཚེས་པ་3ཉིན་ཀ་གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ་དབུ་འཛུགས་གནང་སོང་། ད་ག་ནང་བཞིན་ད་རེས་ཀྱི་ཚོགས་ཆེན་འདིའི་ཐོག་ལ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གསུང་འཕྲིན་ཅིག་སྩལ་གནང་བྱས་ནི་དེའི་གསུང་འཕྲིན་དེ་ཡིན་པ་ན། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་སྐུ་ངོ་ཟླ་བ་ཚེ་རིང་མཆོག་ནས་སྒྲོག་སྦྱང་འདུག་སེ་གནང་སོང་། ད་ལམ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་གཙོས་ཏཱ་ལའི་བླ་མ་མཐོ་སློབ་སློབ་གཉེར་ཁང་དང་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་། སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་བཅས་ཐུན་མོང་ནས་དེང་སྐབས་བོད་ཀྱི་ཆོས་དང་རིག་གཞུང་ཉམ་ཆུང་གི་དུས་སྐབས་དེ། ཕ་རོལ་ཕྱོགས་ནས་བོད་ཀྱི་ཆོས་དང་སྐད་ཡིག་རིག་གཞུང་ལོ་རྒྱུས་སོགས་བོད་མི་རིགས་ཀྱི་ངོ་བོ་མཚོན་པའི་རྣམ་པ་མཐའ་དག་ཞི་དྲག་ཐབས་ལམ་སྣ་ཚོགས་ཀྱིས་རྨེག་མེད་བཟོ་དང་བཟོ་བཞིན་ཡོད་པའི་གནས་སྟངས་ལ་གཞིགས་ཏེ། འདི་ག་བོད་དང་ཧི་མ་ལ་ཡ་བར་འབྲེལ་ལམ་ཞེས་པའི་ཚོགས་ཆེན་གལ་ཆེ་ཞིག་གྲ་སྒྲིག་སྐོང་ཚོགས་བྱེད་བཞིན་ཡོད་པ་དེས། བོད་དང་རྒྱ་བལ་འབྲུག་གསུམ་ནས། བཙན་པོའི་གདུང་རྒྱུད་ཁྲི་ཆེན་དང་རྒྱལ་པོ་ཇོ་བོ་དང་ནོར་ནོར་སོགས་དང་། བོད་དང་ཧི་མ་ལ་ཡ་ས་ཁུལ་གྱི་ནས་ཡིན་པའི་ལོ་རྒྱུས་མཁས་པ་བརྒྱ་ཕྲག་ཚོགས་ཞུགས་ཀྱིས། ཉིན་ལྔ་བའི་རིང་བགྲོ་གླེང་གཏམ་བཤད་བྱ་རྒྱུ་ཤིན་ཏུ་ལེགས་པས། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ཚོགས་འདུའི་ཐོག་ཚང་མས་ལོ་རྒྱུས་ཀྱི་དོན་དངོས་གླེང་སྟེ། རྫུན་གཏམ་ཆོས་བཤད་རིགས་ཡོ་བསྲང་དང་། བོད་དང་ཧི་མ་ལ་ཡ་རི་རྒྱུད་ཆོས་དང་རིག་གཞུང་གཅིག་གྱུར་གྱི་ལ་ཞེན་ཟབ་མོ་རྒྱལ་བསྟན་མི་རིགས་དང་བཅས་ནམ་ཡང་ཉམས་པ་མེད་པར་ཞལ་འདེབས་ལ་གཙོ་གལ་ཆེ་བ་ཡིན་འཇགས་ཚ། ཀུན་དགེ་བའི་སྨོན་ལམ་གྱིས་ཤཱཀྱ་བའི་དགེ་སློང་ཆོས་སྨྲ་བ་ཏཱ་ལའི་བླ་མའི་རབ་བྱུང་16པའི་ཤིང་སྦྲུལ་ཟླ་བ་7པའི་ཚེས་11ཕྱི་ལོ་2025ལོ་ཟླ་བ་9པའི་ཚེས་3ལ། ད་ག་ནང་བཞིན་ད་རེས་ཀྱི་ཚོགས་ཆེན་འདིའི་གི་སྐུ་མགྲོན་གཙོ་བོ་དེ་ཆ་བཞག་པ་ཡིན་ན་བོད་མིའི་སྒྲིག་འཛུགས་ཀྱི་སྐུ་ངོ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་འདུག་སེ་ཕེབས་བཞུགས་གནང་ཡོད་རེད། སོང་ཙང་ད་རེས་ཀྱི་ཚོགས་ཆེན་འདིའི་ཐོག་ནས་ཨ་ནི་ཅིག་ཚོགས་ཆེན་གྱི་གནད་འགག་རེད། ད་ག་ནང་བཞིན་ཚོགས་ཆེན་འདིའི་ཐོག་ནས་ཐུགས་རེ་ག་རེ་གནང་གི་ཡོད་མེད། སྐུ་ངོ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་ཡང་བཅར་འདྲི་ཞུས་ཡོད། ད་ནི་འདི་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་འཕྲིན་ཕེབས་པ་ནང་བཞིན་བྱས་རྗེས། རྒྱ་ནག་གིས་བོད་ཀྱི་ལོ་རྒྱུས་ལ་ཡང་འཁྱོག་བཤད་ཞེ་པོ་ཅིག་བྱས་བསྡད་ཀྱི་ཡོད་པ། དངོས་ཡོད་མ་ཡིན་པ་མང་པོ་ཅིག་འཛམ་བུ་གླིང་ནང་ལ་བསྒྲགས་བསྡད་ཀྱི་ཡོད་པ་དང་། ཨ་ནི་ལྷག་པར་དུ་རྒྱ་ནག་དང་བོད་ཀྱི་འབྲེལ་བ་རེད། ཨ་ནི་བོད་དང་ད་སོག་པོའི་འབྲེལ་བ། བོད་དང་ལི་ཡུལ་གྱི་འབྲེལ་བ། བོད་དང་ད་རྒྱ་གར་སྔ་མའི་གནས་སྟངས་དེ་གཅིག་པ་མ་རེད། དེ་དང་འབྲེལ་བ། ཨ་ནི་བོད་དང་བལ་ཡུལ་དང་འབྲེལ་བ། བོད་དང་འབྲུག་དང་འབྲེལ་བ། ད་འདི་འདྲའི་གནས་སྟངས་མང་པོ་ཞེ་པོ་ཅིག་ལོ་རྒྱུས་ནང་ལ་ཡོད་བསྡད་པ་དེ་གས་དེ། ཨ་ནི་གོ་ཡ་མེད་པ་ཆགས་ཡ་གི་ཉེན་ཁ་ཅིག་ཡོང་བསྡད་ཀྱི་ཡོད་དུས་ཙམ་པ། ད་རིང་གོ་སྟོན་དང་སྟབས་བསྟུན་བྱས། ཨ་ནི་སྲིད་བྱུས་ཉམས་ཞིབ་ཁང་དང་། ཨ་ནི་སྨོན་ལམ་བོད་ཀྱི་བརྡ་འཕྲིན་ཁང་རེད། ས་རཱ་རེད། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཚན་ཐོག་ཡོད་པའི་གི་མཐོ་སློབ་སློབ་གཉེར་ཁང་བཞི་ཐུན་མོང་གི་ཐོག་ནས་ཚོགས་འདུ་འདི་གོ་སྒྲིག་ཞུས་བྱས། ཕལ་ཆེར་ཐེངས་དང་པོ་ད་ཧི་མ་ལ་ཡའི་རི་རྒྱུད་ཡོངས་སུ་རྫོགས་པ་ནས། ད་ད་ལྟ་ལ་ཧོལ་སྤི་ཏི་ནས་གནམ་གཤིས་རྐྱེན་བྱས་བྱས་ལམ་ཁ་སྐྱོན་ཤོར་བྱས་ཁོང་ཚོ་ཁག་ཅིག་ཕེབས་ཐུབ་མ་གཏོགས། གཞན་པ་ཨ་རུ་ན་ཅལ་ནས་བྱས་ནས། ད་ཨ་རུ་ན་ཅལ་ནང་ལ་རྟ་དབང་དང་མང་པོ་ཞིག་ཡོད་རེད། ཁོང་ཚོ་གདུང་སྲས་ཀྱི་བརྒྱུད་པ་དེ་འདྲའི་ཕེབས་བསྡད་ཤག་དེང་རབས་ཀྱི་མཁས་པ་ཁག་ཅིག་དེ་ཕེབས་བཞུགས་ཤག་པྲོ་ཕེ་སར་ཇཱ་ཝེད་རེད། ད་ནང་བཞིན་བྱས་ནས་ང་ཚོའི་ངོས་ནས་དེ་ད་བོད་པའི་ནང་ལོགས་ནས་སློབ་དཔོན་བྱམས་པ་བསམ་གཏན་ལགས་དང་ཁོང་ཚོ་མང་པོ་བྱུང་དུས་ཙམ་པ་ལ། ད་རིང་ཨ་ནི་དེའི་ཐོག་ནས་ཅིག་བོད་དང་ཁྱིམ་མཚེས་ཀྱི་རྒྱལ་ཁབ། རྒྱ་ནག་དང་སོག་པོ་དང་དེ་ཚོ་ཙམ་ཞིག་མ་ཡིན་པའི་གི་ཨ་ནི་རྒྱ་གར་ངོས་ལྷོ་ཕྱོགས་ངོས་ལ་ཡང་འབྲེལ་བ་ག་ཡོད་པ་དེ་གའི་དེའི་སྐོར་ལ་གོ་རྟོགས་ཨ་ནི་གསལ་པོ་ཞིག་ཡོང་ཐུབ་ཡག་གི་རེ་བ་ཞིག་རྒྱབ་ཀྱི་ཡོད་རེད། ད་ག་ནང་བཞིན་ཚོགས་ཆེན་འདིའི་ཐོག་གི་དམིགས་བསལ་སྐུ་མགྲོན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ནས་ཨ་ནི་ད་ཚོགས་ཆེན་འདིའི་ཐོག་ལ་ཡང་ ད་དེ་སྔའི་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་སྐོར་ལ་ཡང་གསུང་བཤད་གནང་ཡ་རེད། ད་ག་ནང་བཞིན་རྒྱ་གར་གཞུང་གི་བཀའ་དྲིན་ལ་བརྟེན་ད་བཙན་བྱོལ་ནང་ལོགས་ལ་ཡང་བོད་པའི་གི་ངོ་བོ་སྲུང་སྐྱོབ་གནང་ཐུབ་ཡ་རེད། ད་ག་ནང་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་ཡང་བརྟེན་ནས་ད་བོད་དང་ཧི་མ་ལ་ཡའི་རི་རྒྱུད་བར་ལ་ཡང་དམིགས་བསལ་གྱི་ད་འབྲེལ་ལམ་ཟབ་མོ་འདི་འདྲ་ཞིག་གི་ཆགས་པའི་གནས་སྟངས་སོགས་ཀྱི་སྐོར་ལ་ཡང་གསུང་བཤད་གནང་སོང་། ད་ག་ནང་བཞིན་ད་རེས་ཀྱི་ཚོགས་ཆེན་འདིའི་ཐོག་ལ་ཡང་མཉམ་ཞུགས་གནང་མཁན་ཁག་ཅིག་ལ་ང་ཚོས་ད་ཅིག་ད་རེས་ཀྱི་ཚོགས་ཆེན་འདིའི་ཐོག་ལ་ཡང་མཉམ་ཞུགས་གནང་དགོས་ཡག་གི་གལ་གནད་རེད། ད་ག་ནང་བཞིན་ཚོགས་ཆེན་འདིའི་ཐོག་ནས་ཁོ་རང་ཚོས་ཡང་ཅིག་བསམ་ཚུལ་བརྗོད་གཞི་ག་རེ་སྒང་ལ་ཡང་བཀའ་མོལ་གསུང་གི་ཡོད་མེད་སྐོར་ལ་ཡང་ང་ཚོས་བཅར་འདྲི་ཞུས་ཡོད། ད་དེ་དེ་འདྲའི་གི་འགོ་འཛུགས་དེ་སྔོན་མ་ནས་ད་གོ་སྐབས་དེ་འདྲ་བྱུང་ཡོད་མ་རེད་པ། ད་གོ་སྐབས་དེ་དེ་འདྲའི་ཅིག་བྱུང་ཡ་ཡོད་པ་དེ་ཧ་གོ་བ་དང་། ཨ་ནི་ཅིག་ང་རང་ཚོ་ཧི་མ་ལ་ཡ་གི་རི་རྒྱུད་ཀྱི་ད་ཆོས་དང་རིག་གཞུང་ག་ལ་གང་འཚམ་གཅིག་པ་གཅིག་རྐྱང་ཆགས་བསྡད་འདུག་ག་ལ། བོད་དང་ད་ཧི་མ་ལ་ཡའི་རི་རྒྱུད་ཀྱི་ད་ཆོས་དང་རིག་གཞུང་དེ་གཅིག་པ་ཡིན་པ་ཡིན་ཙང་ནས། ཨ་ནི་ང་རང་ཚོའི་གི་ད་ཆོས་དང་རིག་གཞུང་དེ་ཕར་ག་འདྲས་ཡིན་མིན་དེ་ད་ཕར་ཞུ་ཡ་གཅིག་དང་། དེ་མིན་ཧི་མ་ལ་ཡའི་རི་རྒྱུད་གཞན་ས་ཆ་གཞན་དག་གི་ད་རིག་གཞུང་དེ་ཚོ་ག་འདྲས་ཡིན་མིན་ཅིག་ད་ང་རང་ཚོས་ཚུར་ཧ་གོ་ཐུབ་ཡ་དེ་ད་ནི་ཕན་ཐོགས་ཞེ་དྲག་ཡོད་པ་ཡིན་ཙང་དེ་ཞེ་དྲག་གི་གལ་ཆེན་པོ་དང་དེ་ཡག་པོ་ཞེ་དྲག་རེད་བསམ་སོང་། ད་ང་རང་གི་དེ་བརྗོད་གཞི་གཙོ་བོ་དེ་ག་རེ་ཟེར་ན། ད་བོད་ཀྱི་རྒྱལ་པོའི་གདུང་རབས་ད་འགའ་ཤས་ཅིག་ད་ང་རང་ཚོ་ང་ཚོའི་གི་འབྲུག་ལུང་པ་ལ་ཡ་ད་ཡིན་ནའི་མར་ཕེབས་བྱས་ད་སྔོན་མ་དེ་འདྲའི་བཞུགས་པའི་གི་ལོ་རྒྱུས་དང་། ད་དེ་འདྲའི་གི་ཁོ་རང་ཚོ་དེ་ཕེབས་པའི་གི་ལོ་རྒྱུས་ཡོད་རེད། ད་དེའི་སྒང་ལ་ཅིག་ད་འགྲེལ་བཤད་མདོར་བསྡུས་ཅིག་ཏུ་ཞུ་ཡ་གི་བྱས་པ་ཡིན། ང་རང་གི་བརྗོད་གཞི་གཙོ་བོ་དེ་ད་སྤྱིར་བཏང་ལོ་དེ་ཆོས་དང་རིག་གཞུང་དང་ཆབ་སྲིད་རེད། གང་ཅིའི་ཐོག་ནས་ན་ད་དེ་ལོ་རྒྱུས་དེ་རྒྱ་ཆེན་པོ་འདྲ་བ་ཟེར་ར། ད་དེ་ཡིན་དུས་དེའི་ནང་གི་སྙིང་བསྡུས་སྙིང་བསྡུས་འདྲ་བོ་ཅིག་ཡར་བླངས་ནས་དེ་མར་ག་ཚོད་ཅིག་མི་མང་ལ་ད་ང་ཚོ་ག་ལ་ཨིན་ཕོར་མེ་ཤིན་ལབ་པ་རེད། ད་དེ་གསལ་བཤད་འདྲ་བོ་ཅིག་བྱེད་ཀྱི་འཆར་གཞི་འདྲ་བོ་ཅིག་ཡིན། ད་ཆོས་ལུགས་དར་སྤེལ་རེད། འདི་ག་ནང་ད་གཙོ་བོ་ཆོས་ལུགས་དར་སྤེལ་དེ་རེད། ཨ་ནི་འདིའི་ནང་མཁས་པ་མང་པོ་བྱུང་ཡོད་ར། ཨ་ནི་དེ་ཚོ་ནས་ད་གང་ཐུབ་ཐུབ་ཅིག་དམངས་ལ་ནས་ད་གསལ་བཤད་བྱེད་ཐུབ་པ་ཡིན་ན་མ་འོངས་པ་དཔེ་མ་སྲིད་རྒྱུས་ལོན་དང་ལམ་སྟོན་འདྲ་བ་ཅིག་ག་ལ་བ་འདི་འདྲའི་ཆགས་འགྲོ་ས་རེད། འདི་ཡི་གཙོ་བོ་བྱེད་ཀྱི་འཆར་གཞི་འདྲ་བ་ཅིག་ཡིན། གཞི་རྩའི་གངས་སྐྱིད་སྲིད་སྐྱོང་ཚོགས་ཁང་ནང་ལོགས་ལ་ཡང་འཚོགས་བཞིན་པའི་བོད་དང་ཧི་མ་ལ་ཡའི་འབྲེལ་ལམ་གྱི་ཚོགས་ཆེན་འདི་ལྟ་བུ་ཆ་བཞག་ན་དེ་རིང་ཚེས་པ་3་ནས་འགོ་བཙུགས་བྱས་ཨ་ནི་ཚེས་པ་7་བར་ལ་ཡང་ད་ཉི་མ་ལྔའི་རིང་གང་འདུག་སེ་འཚོགས་བྱས། འདིའི་ནང་ལོགས་ལ་ཡང་ད་གཙོ་བོ་རེད་དེ། ཧི་མ་ལ་ཡའི་ཁུལ་གྱི་ས་ཁུལ་ཁག་ནས་ད་མཁས་པ་རེད། ད་ག་ནང་བཞིན་བཙན་པོའི་གདུང་རྒྱུད་ཀྱི་ད་ཅིག་རྒྱལ་རྒྱུད་དེ་འདྲས་རེད། དེ་འདྲས་ཀྱི་ད་མི་སྣ་གལ་ཆེན་དེ་འདྲས་རྩ་བའི་100་དེ་འདྲས་ཞིག་མཉམ་ཞུགས་གནང་ཡ་རེད་ཤག་དེ་ལས་ཡིན་པ་ཡིན་ན་ད་ད་ལྟའི་གི་ཚོད་ཁ་དེ་ལ་ཡང་གནམ་གཤིས་དང་དེ་འདྲས་ཀྱི་རྐྱེན་པས་ཨ་ནི་20་ཙམ་ཅིག་ད་མཉམ་ཞུགས་ཐུབ་མེད་པའི་གནས་སྟངས་ཅིག་ཆགས་ཀྱི་འདུག་སོང་ཙང་ད་གང་ལྟར་དེའི་གི་ཉིན་གྲངས་ལྔའི་དེའི་རིང་ལ་ཡང་ད་གཙོ་བོ་བོད་དང་ཧི་མ་ལ་ཡའི་བར་དུ་ལ་ཡང་ཆོས་ཀྱི་འབྲེལ་བ་རེད། ད་ག་ནང་བཞིན་ཆབ་སྲིད་རེད། དམིགས་བསལ་སྐད་ཡིག་དང་རིག་གཞུང་གི་འབྲེལ་ལམ་རེད། ད་ག་ནང་བཞིན་ཅིག་བོད་ཀྱི་བཙན་པོའི་གདུང་རྒྱུད་ཀྱི་ད་ཅིག་གདུང་རྒྱུད་དེ་ག་ད་ལྟ་ཧི་མ་ལ་ཡའི་རི་རྒྱུད་ཁུལ་ལ་ཡང་གནས་སྟངས་ག་རེ་ཆགས་མེད་དེ་འདྲ་སོགས་ཀྱི་སྐོར་ལ་ཡང་ད་ཅིག་བརྗོད་གཞི་མང་པོ་ཅིག་སྐོར་ལ་ཡང་བཀའ་མོལ་གསུང་ཡ་རེད་ཤག་གངས་སྐྱིད་སྲིད་སྐྱོང་ཚོགས་ཁང་ནས་བོད་ཀྱི་རླུང་འཕྲིན་གྱི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ལ་དྭགས་ཁུལ་གྱི་མཛད་འཆར་ཁག་དང་ལྡི་ལིའི་ཉིན་གསུམ་གྱི་བཞུགས་ཞག་དང་བཅས་ལེགས་པར་གྲུབ་རྗེས། དེ་རིང་སྤྱི་ཟླ་9་པའི་གི་ཚེས་3་ཉིན་བཞུགས་སྒར་རྡ་རམ་ས་ལ་ཞབས་སོར་བདེ་བར་འཁོད་གནང་སོང་། ད་ག་ནང་བཞིན་ད་རེས་ཀྱི་ཕེབས་བསུའི་སྐབས་བཞུགས་སྒར་ཁུལ་དུ་ཆར་པ་བབས་ཀྱི་ཡོད་ན་ཡང་། བཞུགས་སྒར་ཁུལ་གྱི་མི་མང་མང་པོས་ནམ་ཟུར་དུ་ལག་ཏུ་ཆར་གདུགས་དང་མཇལ་དར། བདུག་སྤོས་མེ་ཏོག་སོགས་བསྣམས་ནས་༸གོང་ས་མཆོག་ལ་ཕེབས་བསུ་གཟབ་རྒྱས་ཞུས་གནང་སོང་ལ། སྐབས་དེར་མི་མང་ཁག་ཅིག་གིས་༸གོང་ས་མཆོག་བཞུགས་སྒར་དུ་མ་བཞུགས་པའི་རིང་བཞུགས་སྒར་ཁུལ་དུ་སྟོང་ལྷང་ལྷང་ཆགས་ཀྱི་འདུག་ཅེས་སེམས་ཚོར་བརྗོད་མཁན་ཡང་བྱུང་། ཕྱི་ཚེས་10་12་མ་ཟིན་པ་དེ་དུས་ཕེབས་དགོས་ཟེར། ད་གིན་ལ་བརྗོད་བསྡད་སྒུག་བསྡད་བསྡད་ཡིན་པ། དཔེ་དགའ་བོ་བྱུང་། ཟླ་བ་གཅིག་མེད་ར་སེམས་པ་ཡ་ཆེ་བོ་འདུག་མ་ལག་གིན་སྟོང་པ་རེད་ཤག་རྒྱལ་བ་རིན་པོ་ཆེ་མེད་ན་ང་ཚོ་དང་ཚ་འདུག་ད། རྒྱལ་བ་རིན་པོ་ཆེ་ཕེབས་ན་དཔེ་སེམས་ལ་དགའ་བོ་བྱུང་སོང་། ཟླ་བ་གཅིག་མེད་ན་ང་ཚོ་སྟོང་པ་སྟོང་རྐྱང་རེད་ཤག་སྐུ་མདུན་བཞུགས་གདན་མ་མཇལ་བའི་སྒང་ལ་སེམས་ང་རང་ཚོ་སྨོན་ལམ་མང་པོ་བརྒྱབ། མ་ཎི་བསགས་བྱེད་ཀྱི་ཡོད། གཟའ་ལྷག་པ་ལ་རྟག་པར་རྒན་གོག་གང་ག་མ་ཎི་བསགས་དེ་འདྲ་བྱེད་ཀྱི་ཡོད། སྐུ་མདུན་སྐུ་ཚེ་ཞབས་པད་བརྟན་པའི་སྐུ་མདུན་བཞུགས་རྒྱུ་ན་ད་སྐུ་གཟུགས་བདེ་ཐང་བཅས་ཕེབས་པ་དཔེ་མ་སྲིད་ང་ཚོ་སེམས་པ་དགའ་པོ་བྱུང་སོང་། ཨ་ནི་ད་ལྟ་བདེ་དོན་གྱི་སྐུ་ངོ་གིས་ཨ་ནི་གསལ་བསྒྲགས་གནང་བྱས་ཨ་ནི་ཆུ་ཚོད་7་ལ་ཨ་ནི་ཕེབས་རེད་ཟེར་ཨ་ནི་གཏན་འཁེལ་ཅིག་བྱས་སོང་། ག་གིར་གནམ་ཐང་ལ་འགྲོ་དགོས་བསམ་སོང་ཡང་དེ་ནི་དེ་བཞིན་འགྱུར་བ་ཕྱིན་ཤག་ཟེར་གི་འདུག་འོ་དེ་བྱས་ནས་ད་ད་ལྟ་ཞབས་སོར་བདེ་བར་འཁོད་ཤག་ཟེར་ག་གིར་ལ་བཀོད་དཔེ་ཧ་ལས་པ་དགའ་བོ་བྱུང་སོང་། དེ་མི་ཤེས་གོང་ས་མཆོག་ཤི་མེད་དེ་གང་ལ་འདི་ཡུན་སྟོང་པ་འདྲ་བོ་ཞིག་དེ་སོ་སོ་དཔེ་དེ་དཀར་སོ་སྐོར་ར་ད་དེ་འདྲ་འགྲོ་ནས་སྤྱིར་བཏང་གི་དེ་རེད། ད་ཡང་ཅིག་སེམས་ནང་ལོགས་ལ་སྐུ་མདུན་ཞིག་ཡོད་ནང་བཞིན་དེ་འདྲ་ཅིག་དེ་སླེབས་ཐུབ་ཀྱི་མི་འདུག་གོང་ས་མཆོག་ཕེབས་ཡོང་དེ་གང་ལ་དངོས་གནས་དེ་མི་སྲིད་དེ་དགའ་བོ་བྱུང་སོང་། ད་དམིགས་བསལ་གྱི་ད་ལྟ་འདི་ཨ་ནི་ག་རེ་ཟ་འདི་ཨ་ནི་འདི་བྱས་འདི་ལ་ཕེབས་པ་དེ་ཧ་ལས་པ་དགའ་བོ་བྱུང་སོང་། ཨ་མ་དཔེ་དགའ་སོང་ལ། ད་ང་ངས་གོ་མ་སོང་། ད་རང་ཆོ་ག་ས་རེ་ཁ་སང་གཅིག་ཡོང་ཡིན། ད་ཡང་ཡོད་མ་སང་ཡིན་པས་ཡང་མ་ཅིག་ལོག་ཡང་ད་རང་ཚར་གསུམ་ཡོང་ཡིན། ད་ཡང་དེ་འདྲ་ཅན་ཆུ་ཚོད་དང་པོ་གཉིས་པ་ད་ཨ་མ་དཔེ་དགའ་པོ་འདུག་ལོ། སངས་རྒྱས་བཞུགས་མེད་ན་ད་ང་ཚོ་ད་ག་གེ་མི་འདུག་སྟོང་པ་རོགས་དེ་ད་སངས་རྒྱས་དེ་བཀའ་དྲིན་གྱི་ལོ། ད་ང་རང་མི་ཚེ་ཁོ་རང་བསྡད་ནས་སངས་རྒྱས་ཞལ་དཀར་ལ་དེ་ནི་དཔེ་ཡག་པོ་འདུག་ཚང་མ་ལོ་ཐུགས་རྗེ་ཆེ་བཀའ་དྲིན་ཆེན་པོ་ཡིན་ལོ། སངས་རྒྱས་མེད་ན་ད་ང་ཚོ་གེ་མི་འདུག་ད་རྒྱ་གར་ད་གང་ག་རག་ས་གང་ག་ལོ་ལའོ་ལའོ་ཐུགས་རྗེ་ཆེ་ན་ཡང་གཞན་དག་ཚང་མ་སངས་རྒྱས་སྐུ་ཚེ་མཛད་འཕྲིན་རྒྱས་པ་སྨོན་ལམ་རྒྱག་གི་ཡོད། ང་རང་གང་ལས་མིན་པ་ཞོགས་ཀས་སྐོར་ར་རྒྱབ་ཐུབ་རྒྱལ་བ་ནས་ཞུ་ནས་ཀྱང་སྐོར་ར་རྒྱབ་ཙ་ན་སེམས་པ་ཁོ་རང་ལོགས་ཀ་རེད་ཤག་ལོ། ཞོགས་ཀས་སྔ་པོ་ལ་སྐོར་ར་རྒྱབ་སྨོན་ལམ་རྒྱག་གི་ཡོད་ལོ། ཐུགས་རྗེ་ཆེ་ཨ་ན་ཚང་མ་ལོ་བདེ་བདེ་ལགས། རྒྱལ་བ་རིན་པོ་ཆེ་དེ་རྡ་རམ་ས་ལ་ལ་ཡ་མ་བཞུགས་པའི་སྐབས་ལ་ང་ཚོ་ནི་དཔེ་ཁོ་རང་སྟོང་སང་ངེ་འདྲ་བོ་ཞིག་འདུག་དཔེ་ག་རེ། ལུང་པ་ཁོ་རང་སྟོང་པ་ཆགས་པའི་བཟོ་འདྲ་ཞིག་མཐོང་གི་འདུག་ད་ཁ་སང་མར་ཆིབས་བསྒྱུར་གནང་གི་རེད་ལབ་དུས་ཙམ་པ་དཔེ་མ་སྲིད་པའི་གི་དགའ་བོ་བྱུང་རེད་བ་ལ། ཡིན་ན་ཡང་ད་ཡང་གནམ་གཤིས་འདི་ག་ཙི་ག་འདྲ་བྱོས་བསམ་ནས་སེམས་ལ་དངངས་སྐྲག་ཞེ་པོ་སྐྱེས། དང་པོ་མཚན་ལ་ཅིག་ད་དཀོན་མཆོག་དངངས་སྐྲག་ཞེ་པོ་སྐྱེས་ནས་ད་ཙི་སང་ཉིན་ཆིབས་བསྒྱུར་གནང་ཐུབ་ཡོད་མ་ཡོད་འདྲ་བོ་ཅིག་བསམ་བྱས་ནས་རྦད་དེ་རྒྱུན་རིང་པོ་ཅིག་གཉིད་མ་ཁུག་ནས་ལས་སོ་ལ། ད་ད་ལྟ་མ་གིའི་ག་ག་ལ་ཆིབས་བསྒྱུར་གནང་ཤག་ལབ་དུས་ཙམ་ནས་ཞེ་པོ་ཅིག་དགའ་སོང་། དངོས་གནས་དྲང་གནས་ཁོ་རང་། རྩ་བའི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྤྱི་ལོ་2025སྤྱི་ཟླ་7པའི་གི་ཚེས་12ཉིན་བཞུགས་སྒར་རྡ་རམ་ས་ལ་ནས་ལ་དྭགས་སུ་མཁའ་ལམ་བརྒྱུད་ཆིབས་བསྒྱུར་བསྐྱངས་གནང་མཛད་ནས་འདས་པའི་བདུན་ཕྲག་དྲུག་ལྷག་གི་རིང་བཞུགས་ཞག་མཛད་པའི་སྐབས་སུ་ལ་དྭགས་ཁུལ་གྱི་མི་མང་ལ་ཆོས་འབྲེལ་དང་གནད་ཡོད་མི་སྣ་མཇལ་འཕྲད། བརྟན་བཞུགས། མི་མང་ལ་མཇལ་ཁ་སོགས་མཛད་འཆར་དུ་མ་བསྐྱངས་གནང་མཛད་གནང་སོང་། ཡང་ཚེས་21ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་གླེ་ནས་ཐིམ་ཕུག་གནམ་གྲུ་ལ་བཞུགས་རྗེས་ཟངས་དཀར་ཁུལ་དུ་ཆིབས་བསྒྱུར་གྱིས་ཀ་ཆ་དགོན་པའི་ཕོ་བྲང་གསར་པ་དབུ་འབྱེད་གནང་ཡ་དང་མི་མང་ལ་བཀའ་སློབ། ད་ག་ནང་བཞིན་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་ནམ་གཙོ་རྣམ་གསུམ་གྱི་བཤད་ལུང་དང་སེམས་བསྐྱེད་ཀྱི་ཆོས་འབྲེལ། མི་མང་ལ་མཇལ་ཁ་སོགས་སྩལ་གནང་མཛད་ཡོད་པ་རེད། ཡང་དེའི་རྗེས་ལ་ཟངས་དཀར་ནང་པ་ཚོགས་པ་དང་ཟངས་དཀར་དགོན་པ་ཚོགས་པ། ཀ་ཆ་དབྱར་ཆོས་ཆེན་མོའི་གོ་སྒྲིག་ཚོགས་ཆུང་བཅས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཇི་ལྟར་གསོལ་འདེབས་ཞུས་པ་བཞིན། ཟངས་དཀར་དཔའ་གདུང་གྲུ་འཛིན་གྱི་གསུང་ཆོས་ར་བར་མཆོད་རྟེན་བྱ་རོག་ཁ་ཤོ་གསར་བཞེངས་ཀྱི་རྨང་འཇོག་འཇོག་གནང་ཡ་དང་། ཉིན་ད་ག་རང་ལ་གྲུ་འཛིན་ཕོ་བྲང་གི་གསུང་ཆོས་ར་བར་ནང་གནས་བརྟན་ཕྱག་མཆོད་ཀྱི་ཆོ་གའི་སྒོ་ནས་མགོན་པོ་མཆོག་ལ་གོ་སྟོན་བརྟན་བཞུགས་བསྟར་འབུལ་ཞུས་གནང་ཡོད་པ་རེད། ཡང་སྤྱི་ཟླ་7པའི་གི་ཚེས་26ཉིན་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཟངས་དཀར་ཁུལ་གྱི་མཛད་འཆར་ཁག་ལེགས་པར་གྲུབ་པའི་རྗེས། ལ་དྭགས་ཞི་བ་ཚལ་ཕོ་བྲང་དུ་ཞབས་སོར་བདེ་བར་འཁོད་གནང་བ་དང་། དེའི་རྗེས་མགོན་པོ་མཆོག་དང་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་མཆོག་མཇལ་འཕྲད་གནང་བ་དང་། ད་ག་ནང་བཞིན་གནད་ཡོད་མི་སྣ་དང་མི་མང་ཁྲི་ཚོ་མང་པོར་མཇལ་ཁ་དང་བཀའ་སློབ་སྩལ་གནང་མཛད་ཡོད་རེད། ཡང་འདི་དང་ཕྱོགས་མཚུངས་སྤྱི་ཟླ་8པའི་ཚེས་3ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ལ་དྭགས་གླེ་ཇོ་བོའི་གཙུག་ལག་ཁང་བསྐྱར་བཞེངས་ཀྱི་རྨང་འཇོག་དབུ་འབྱེད་དང་རབ་གནས་སྦྱིན་པས་སྩལ་གནང་རྗེས་དྷརྨ་ས་ཊར་དུ་གནས་གཟིགས་དང་སྦྲགས་ནས་མགོན་པོ་མཆོག་ནས་གྲྭ་བཙུན་གཙོ་བོ་གཙོས་པའི་མི་མང་ལ་བཀའ་སློབ་ཡང་སྩལ་གནང་སོང་། ད་ག་ནང་བཞིན་སྤྱི་ཟླ་8པའི་ཚེས་16ཉིན་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ལ་དྭགས་ནང་པ་ཚོགས་པ་དང་དགོན་ཚོགས་ཐུན་མོང་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། མགོན་པོ་མཆོག་ནས་ལ་དྭགས་ཞི་བ་ཚལ་དུས་འཁོར་དབང་ཆེན་གྱི་གསུང་ཆོས་ར་བར་དགེ་བཤེས་གླང་རི་ཐང་པས་མཛད་པའི་བློ་སྦྱོང་ཚིག་བརྒྱད་མ་དང་། རྒྱལ་མཆོག་བདུན་པ་ཆེན་པོས་མཛད་པའི་ལྟ་ཁྲིད་དྲན་པ་བཞི་ལྡན་གྱི་ཆོས་འབྲེལ་སྩལ་གནང་ཡོད་པ་དང་། ཡང་ཚེས་17ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ལ་དྭགས་ནང་པ་ཚོགས་པ་དང་དགོན་པ་ཚོགས་པ་ཐུན་མོང་ནས་གླེ་ཞི་བ་ཚལ་དུས་འཁོར་གསུང་ཆོས་ར་བར་བརྟན་བཞུགས་བསྟར་འབུལ་ཞུས་གནང་ཡོད་པ་མ་ཟད། ལ་དྭགས་དབུ་འཛིན་མངའ་ཁུལ་ཡུ་ཊི་དང་ལ་དྭགས་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་ཟུང་འབྲེལ་གྱིས་ཤེལ་གྱི་སེང་གེ་གཙང་པོའི་ཉེ་འགྲམ་དུ་སིནྡྷུ་ན་ག་ཞེས་པར་ཆེ་བསྟོད་ཀྱི་གསོལ་ཚིགས་འདེགས་འབུལ། ད་ག་ནང་བཞིན་ཚེས་24ཉིན་མགོན་པོ་མཆོག་ལ་ལ་དྭགས་དཔེ་ཐུབ་དགོན་པའི་ཉེ་ཁུལ་ཨ་བི་སི་སྤང་འམ་རྨོ་མོའི་སྤང་ཞེས་པར་ལ་དྭགས་དགོན་སྤྱི་ཚོགས་པ་དང་ནང་ཚོགས་ཐུན་མོང་གིས་གོ་སྒྲིག་ཞུས་པའི་ཆེ་བསྟོད་ཀྱི་གསོལ་ཚིགས་ལ་ཆིབས་བསྒྱུར་གྱིས་ཉིན་གུང་ལྗགས་སྨིན་གནང་ཡོད་པ་སོགས་ཀྱི་མཛད་འཆར་མང་དག་ཞིག་བསྐྱངས་གནང་མཛད་ཡོད་པ་རེད། གཞི་རྩའི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ཁུལ་གྱི་མཛད་འཆར་ཁག་ལེགས་པར་གྲུབ་ནས་ཕྱི་ལོ་2025སྤྱི་ཟླ་8པའི་ཚེས་28ཉིན་གྱི་སྔ་དྲོ་ལ་དྭགས་གླེ་ཞི་བ་ཚལ་ཕོ་བྲང་ནས་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཆིབས་ཞལ་བསྒྱུར་གནང་མཛད་རྗེས། ལྡི་ལི་ནས་མཁའ་ལམ་བརྒྱུད་ག་ག་གནམ་ཐང་དུ་ཞབས་སོར་འཁོད་གནང་བ་དང་། སྐབས་དེར་ཕེབས་བསུའི་སྐབས་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་དང་ས་རཱ་མཐོ་སློབ་ཀྱི་དགེ་ལས་སློབ་ཕྲུག་ད་ག་ནང་བཞིན་མི་མང་མང་པོས་ཕེབས་བསུ་གཟབ་རྒྱས་ཞུས་གནང་རྗེས། མགོན་པོ་མཆོག་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ཞབས་སོར་བདེ་བར་འཁོད་གནང་སོང་། བཙན་བྱོལ་བོད་མིའི་དམངས་གཙོའི་དུས་ཆེན་ཐེངས་65་པ་དེ་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གཞུང་འབྲེལ་གྱི་ཐོག་ནས་སྲུང་བརྩི་ཞུས་གནང་སོང་། དེ་རིང་ཕྱི་ལོ་2025་ཟླ་བ་9་པའི་ཚེས་པ་2་ཆར་ཞོད་དང་སྨུག་ལོང་གི་ཁྲོད་ནས་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པས་གཙོས་པའི་ཕྱོགས་མཐའི་གདན་ཞུའི་སྐུ་མགྲོན་ཁག་རེད། ད་ག་ནང་བཞིན་བཞུགས་སྒར་ཁུལ་གྱི་ས་གནས་སེར་སྐྱ་མི་མང་རྣམ་པ་ལྷན་འཛོམས་ཀྱི་ཐོག་ནས། བཙན་བྱོལ་བོད་མིའི་དམངས་གཙོའི་དུས་ཆེན་ཐེངས་65་པ་དེ་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གཞུང་འབྲེལ་གྱི་ཐོག་ནས་སྲུང་བརྩི་ཞུས་གནང་སོང་། ད་རེས་ཀྱི་དམངས་གཙོའི་དུས་ཆེན་གྱི་མཛད་སྒོའི་ཐོག་ལ་ཡང་སྐུ་མགྲོན་གཙོ་བོ་ཉི་ཧོང་གྲོས་ཚོགས་འཐུས་མི་ཝ་ཏ་ཡུ་ཆི་རོ་མཆོག་དང་། སྐུ་མགྲོན་གཙོ་བོ་གཞན་རྒྱ་གར་གྲོས་ཚོགས་འཐུས་མི་ཨ་ཧྥེ་རིད་ཁན་ནམ་ཨ་ཐུར་མཆོག་གདན་ཞུ་གནང་རྗེས། སྐབས་དེར་སྐུ་མགྲོན་གཙོ་བོ་ཉི་ཧོང་གྲོས་ཚོགས་འཐུས་མི་དང་ད་ག་ནང་བཞིན་ཉི་ཧོང་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ཡང་ཡིན་པ་སྐུ་ཞབས་ཝ་ཏ་ཡུ་ཆི་རོ་མཆོག་ནས་གནང་བའི་གསུང་བཤད་ནང་། ད་རེས་ཀྱི་མཛད་སྒོ་འདིའི་ཐོག་ལ་ཡང་བཅར་ཡག་དེ་ཉི་ཧོང་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་སྐུ་ཚབ་ཞུས་བྱས་བཅར་བ་ཞིག་ཡིན་པ་ཡིན། སོང་ཙང་ད་དམིགས་བསལ་འདི་ལོ་གོ་སྟོན་ནང་བྱམས་བརྩེའི་ལོ་སྲུང་བརྩི་ཞུ་ཡག་གི་ཆེད་དུ་རེད། ད་ག་ནང་བཞིན་མང་གཙོའི་ཉིན་མོ་འདི་ལ་ཡང་གདན་ཞུ་གནང་བར་ཐུགས་རྗེ་ཆེ་གསུངས་གནང་ཤག་ཨ་ནི་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ད་ཉེ་ལམ་ཕྱི་ཟླ་7་པའི་ཚེས་པ་2་ཀྱི་ཉིན་སྐུའི་ཡང་སྲིད་མུ་མཐུད་རྒྱུན་སྤེལ་གནང་ཡག་གི་ཞལ་བཞེས་རེད། ད་ག་ནང་བཞིན་སྐུའི་ཡང་སྲིད་ངོས་འཛིན་གནང་ཕྱོགས་དང་འབྲེལ་བའི་འགན་དབང་ཡང་དགའ་ལྡན་ཕོ་བྲང་གི་དབང་ལྡན་འགན་འཛིན་རྣམས་ལ་ཡང་ཡོད་པ་མ་གཏོགས། དེ་ལ་ཡང་སུས་ཀྱང་ཐེ་བྱུས་མི་ཆོག་པའི་ཡོངས་ཁྱབ་གནང་བ་དེའི་ཐད་ལ་རེད། ད་ག་ནང་བཞིན་དམིགས་བསལ་དུ་སྐུ་མདུན་ནས་འཛམ་གླིང་ཞི་བདེ་གོང་འཕེལ་ལ་ཡང་བླ་ན་མེད་པའི་མཛད་རྗེས་འཇོག་བཞིན་པ་དེའི་ཐད་ལ་ཉི་ཧོང་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ངོས་ནས་རྗེས་སུ་ཡི་རངས་དང་ཨ་ནི་རྒྱབ་སྐྱོར་ཞུ་གི་ཡིན་ཞེས་གསུངས་གནང་སོང་། དམིགས་བསལ་དུ་ད་རེས་ཀྱི་དུས་ཚོད་ཁྱད་པར་ཅན་འདིའི་ཐོག་ལ་ཡང་ཉི་ཧོང་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ལྕམ་ཡ་མ་ཏ་ནི་ཨེ་རོ་ཁོ་མཆོག་གིས་ཕྱག་བྲིས་ཤིག་ཀྱང་བསྣམས་ཕེབས་རྗེས། ཨ་ནི་ཕྱག་བྲིས་འདིའི་ནང་ལོགས་ལ་ཡང་༸གོང་ས་མཆོག་གིས་གཙོས་པའི་བོད་མི་ཡོངས་ལ་ཡང་འཚམས་འདྲི་ཞུ་ཡ་དང་། ཨ་ནི་ཉི་ཧོང་འདི་བཞིན་ད་ནང་པའི་རྒྱལ་ཁབ་ཅིག་ཡིན་དུས་ཙ་ནས་ཨ་ནི་བོད་པའི་ཆོས་ལ་ཡང་དམིགས་བསལ་གྱི་སེམས་ཐག་ཉེ་བོ་ཞིག་ཡོད་པ། ཨ་ནི་ད་ལོ་ལྟ་བུ་ཆ་མཚོན་པ་ཡིན་ན། རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུ་དེ་ཡིན་པ་ནི་ཉི་ཧོང་དུ་སྐོང་ཚོགས་ཞུ་རྒྱུ་བྱུང་རྗེས། ཨ་ནི་དེའི་སྐབས་ལ་ཡང་ཁྱོན་རྒྱལ་ཁབ་29་ནས་ནི་གྲོས་ཚོགས་འཐུས་མི་142་རེད། ད་ག་ནང་བཞིན་གཞན་ཡང་དེའི་ནང་ལོགས་ལ་ཡང་ཞིབ་འཇུག་པ་དང་གསར་འགོད་པ། གཞུང་འབྲེལ་མ་ཡིན་པའི་ཚོགས་པའི་ཁག་གི་སྐུ་ཚབ་སོགས་མཉམ་ཞུགས་བྱེད་ཡ་བྱུང་ཡོད་རེད། སོང་ཙང་གཙོ་བོ་ཚོགས་ཆེན་འདིའི་ཐོག་ནས་ད་བོད་མིའི་ངོ་བོ་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་བོད་མིའི་རང་དབང་སྲུང་སྐྱོབ་རེད། ད་ག་ནང་བཞིན་སྐུའི་གོ་སྟོན་སྲུང་བརྩི་རེད། སྐུ་མདུན་གྱི་དགོངས་བཞེད་ཡ་ད་ཅིག་བརྩི་སྲུང་བྱེད་རྒྱུ་གི་གྲོས་ཆོད་བཞག་ཐུབ་པ་དེ་འདྲ་བྱུང་ཡོད་རེད་ལ། ཨ་ནི་ཚོགས་ཆེན་འདིའི་ཐོག་ནས་གཞུང་དང་ཨ་ནི་གྲོས་ཚོགས་སོ་སོའི་ནང་ལོགས་ལ་ཡང་ཁྲིམས་མཐུན་བཅོས་བསྒྱུར་གྱིས་ཨ་ནི་མཉམ་འབྲེལ་རྒྱལ་ཚོགས་སུ་ཡང་བོད་དོན་ཞུ་གཏུག་ལ་ཡང་འབད་བརྩོན་གནང་དགོས་ཡག་གི་གལ་ཆེའི་གནད་དོན་འདི་འདྲས་ཀྱིས་མཚོན་པའི་མ་འོངས་པ་གནང་འཆར་དོན་ཚན་61་དེ་འདྲ་ཞིག་གཏན་འབེབས་བྱུང་ཡོད་པ་སོགས་གསུངས་གནང་ཤག་དེ་དང་ཕྱོགས་མཚུངས་སྐུ་མགྲོན་གཙོ་བོ་གཞན་རྒྱ་གར་གྲོས་ཚོགས་འཐུས་མི་ཨ་ཧྥེ་རིད་ཁན་ནམ་ཨ་ཐུར་མཆོག་ནས་གསུང་ཡ་བྱས་པ་ཡིན་ན། དེ་རིང་བོད་ཀྱི་ལོ་རྒྱུས་ནང་གལ་ཆེ་བའི་དམིགས་བསལ་གྱི་དུས་ཚོད་འདིའི་ཐོག་ལ་ཡང་གདན་ཞུ་གནང་བ་ལ་བཀའ་དྲིན་ཆེ་ཞེས་དང་། ཨ་ནི་ད་ག་ནང་བཞིན་སྐུ་མདུན་གྱི་མཛད་རྗེས་ལ་ཡང་ཆེ་བསྟོད་གནང་ཤག་མ་ཟད་རྒྱ་གར་གཞུང་འཛིན་གྱི་སྔ་ཕྱི་ཚང་མའི་ངོས་ནས་ད་བློ་ཁོག་ཆེན་པོའི་ཐོག་ནས་བོད་དོན་ལས་འགུལ་རྒྱལ་སྤྱིའི་ཐོག་ལ་ཡང་སླེབས་ཐུབ་ཡ་ལ་ཡང་ནུས་པ་དང་ཨ་ནི་གོ་སྐབས་དམིགས་བསལ་དེ་གནང་ཡོད་རེད། ཨ་ནི་རྩ་བའི་སྐུ་མདུན་གྱི་གོ་ལ་ཁྱོན་ཡོངས་ལ་ཡང་ཉེ་རིང་མེད་པའི་མཛད་རྗེས་བསྐྱངས་གནང་ཡོད་རེད་ལ། དེས་བོད་པའི་རྩ་དོན་ལ་ཡང་ཤུགས་རྐྱེན་བླ་ན་མེད་པ་ཞིག་ཐེབས་ཡོད་རེད་ཟེར་འདུག་ཟེར་གསུངས་གནང་སོང་། ད་རྩ་བའི་ཁོང་རང་ཉིད་རྒྱ་གར་གྱི་གྲོས་ཚོགས་འཐུས་མི་ཞིག་ཡིན་པའི་ཆ་ནས་ད་རྒྱ་གར་གྱི་ཕྱི་འབྲེལ་སྲིད་བྱུས་ཀྱི་རྐྱེན་པས་ཨ་ནི་གལ་ཆེའི་དུས་ཚོད་འདི་ལྟ་བུ་ལ་ཡང་སྐད་ཆ་ཤོད་ཐབས་བདེ་པོ་མི་འདུག་ཀྱང་། ཨ་ནི་ཁོང་རང་ཉིད་མི་ཞིག་ཡིན་པའི་ཆ་ནས་ད་གང་ལྟར་བོད་པ་ཚོ་ལ་ཡང་རང་དབང་ལྡན་ཞིང་འཁྲུག་རྩོད་མེད་པའི་མི་ཚེ་ཞིག་སྐྱེལ་ཡག་གི་ཐོབ་ཐང་དགོས་ཀྱི་རེད་ཞེས་དུ་གསུངས་གནང་སོང་། ཨ་ནི་དམིགས་བསལ་༸གོང་ས་༸སྐྱབས་མགོན་ཆེན་པོའི་ཨ་ནི་བཀའ་དགོངས་དང་མི་འགལ་བ་ཞིག་ཨ་ནི་ང་རང་ཚོ་ཚང་མས་གནང་དགོས་ཀྱི་རེད་ཟེར་འདུག་ཞེས་གསུངས་གནང་སོང་། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་བཀའ་ཤག་གི་གསུང་འཕྲིན་ནང་ལོགས་ལ་ཡང་བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་གྱི་སྐོར་ལ་ཡང་མཛད་དོན་གནང་ཤག་ཨ་ནི་དམིགས་བསལ་དུ་ད་བྱེ་བྲག་ཉེ་ལམ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱལ་དབང་སྐུ་ཕྲེང་རྒྱུན་མཐུད་ཕེབས་རྒྱུ་ཡིན་པའི་ཞལ་བཞེས་བཀའ་དྲིན་བསྐྱངས་གནང་བ་དང་། ཨ་ནི་བོད་ཀྱི་ཆོས་ཚོགས་ཐེངས་15་པའི་ཐོག་ནས་དེའི་ཐོག་ལ་ཡང་སྤྱི་མོས་རྒྱབ་སྐྱོར་རེད། ད་ག་ནང་བཞིན་གྲོས་ཆོད་གཏན་འབེབས་བྱུང་བ་སོགས་ཀྱི་ཐོག་ནས་ད་རྒྱ་གཞུང་གི་སྐུའི་ཡང་སྲིད་དང་འབྲེལ་བའི་གི་ཧམ་བཤད་ལ་ཡང་ཨ་ནི་གསལ་བཤད་འདི་འདྲ་གནང་ཤག་ང་ཚོས་གསལ་བརྗོད་ཐུབ་པ་ཞིག་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་སྐུ་ཚེ་ཡུན་རིང་བཞུགས་རྒྱུ་ངེས་གཏན་ཡིན་པ་དང་། མུ་མཐུད་མཛད་ཁུར་བཞི་ཡི་ཐོག་ཐུགས་བརྩོན་མཛད་རྒྱུ་མ་ཟད། ཇི་སྲིད་བོད་དོན་བདེན་མཐའ་མ་གསལ་བ་དེ་སྲིད་དུ་མ་འོངས་རྒྱལ་བའི་ཡང་སྲིད་ཀྱང་རང་དབང་ལུང་པར་འཁྲུངས་རྒྱུའི་བཀའ་གསལ་ཕེབས་ཟིན་ཡོད་ལ། རང་དབང་ལུང་པ་ནས་འབྱོན་ངེས་ཀྱི་རྒྱལ་བའི་ཡང་སྲིད་གང་ཉིད་འཚོལ་ཞིབ་ངོས་འཛིན་དང་། ཁྲི་སྟོན་གྱི་འགན་འཁུར་རྣམས་དགའ་ལྡན་ཕོ་བྲང་ཡིད་ཆེས་དགེ་རྩས་ལེན་རྒྱུ་ཡིན་ཞིང་། དགེ་རྩའི་དབང་ལྡན་འགན་འཛིན་རྣམ་པས་བོད་བརྒྱུད་ནང་བསྟན་ཆོས་བརྒྱུད་ཁག་གི་དབུ་ཁྲིད་བླ་ཆེན་རྣམ་པ་དང་། རྒྱལ་དབང་སྐུ་ཕྲེང་ན་རིམ་དང་ལུས་དང་གྲིབ་བཞིན་འགྲོགས་པའི་དམ་ལྡན་ཆོས་སྲུང་ཁག་ལ་སྐབས་བསྟུན་ལམ་སྟོན་ཞུས་ཏེ་ཡང་སྤྲུལ་རྩད་གཅོད་ངོས་འཛིན་སྔོན་སྲོལ་བཞིན་བྱ་རྒྱུ་ཡིན་ལ། སྐུ་ཕྲེང་ན་རིམ་ནས་གངས་ཅན་པ་རྣམས་སྐྱོང་བའི་གཡར་དམ་དབྱེར་མེད་སྒྲུབ་ངེས་པས། རྒྱ་ནག་གུང་ཁྲན་གཞུང་གི་ཧམ་བཤད་ངན་གཡོའི་རྫུན་སྤྱོད་རྣམས་རྒྱལ་སྤྱིའི་ནང་དང་ནང་པའི་སྤྱི་ཚོགས་སྤྱི་དང་། བོད་བརྒྱུད་ ནང་བསྟན་གྱི་རྗེས་འཇུག་པའི་ཁྲོད་ངོས་ལེན་ཐོབ་པའི་གཞི་རྟེན་གང་ཡང་མེད་པ་ཆགས་རྒྱུ་ཉག་གཅིག་ཡིན། ད་ག་ནང་བཞིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་འཕྲིན་ནང་ལོགས་ལ་ཡང་། གོང་ལྟར་བཙན་བྱོལ་བོད་མིའི་གི་དམངས་གཙོའི་འཕེལ་རིམ་སྐོར་ལ་གཟིགས་བཞེས་རེད། ཨ་ནི་བྱེ་བྲག་ཏུ་ཕྱི་ལོ་2026་ལོའི་བོད་མིའི་སྒྲིག་འཛུགས་ཀྱི་འོས་བསྡུ་ཆེན་མོ་སླེབས་ལ་ཉེ་བ་སོང་ཙང་། ཨ་ནི་གཙོ་བོ་རྒྱ་ནག་གཞུང་ནས་ད་ནམ་རྒྱུན་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡང་འཁྲུག་བཤད་ཀྱི་ལས་དོན་འདི་འདྲ་མང་པོ་ཞིག་སྤེལ་གྱི་ཡོད་རེད། སོང་ཙང་འོས་བསྡུའི་ཆ་ཤས་ལེན་མཁན་ཚང་མ་ལོག་གིས་དེ་འདྲའི་གི་ཐོག་ལ་ཡང་དམིགས་བསལ་གྱི་དོ་སྣང་གནང་དགོས་པའི་གི་འབོད་སྐུལ་འདི་ནས་གསུངས་གནང་སོང་། ཕྱི་ལོ་2026་ལོའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་གཉིས་ཀྱི་འོས་བསྡུ་ཆེན་མོ་སླེབས་ལ་ཉེ་བས། དེ་བསྟུན་དབུས་འོས་བསྡུ་ལས་ཁུངས་ནས་སྔོན་འགྲོ་དང་དངོས་གཞིའི་འོས་བསྡུའི་དུས་ཚོད་སོགས་ཀྱི་ལས་རིམ་ཞིབ་ཕྲ་རིམ་པས་ཡོང་རྒྱུར་སོང་། འོས་བསྡུའི་ནང་ཆ་ཤས་བཞེས་མཁན་བཙན་བྱོལ་བོད་མི་ཡོངས་ནས་དོ་སྣང་དང་ཐུགས་ཁུར་ཆེ་བཞེས་གནང་སྟེ། གཙོ་བོ་རྒྱ་ནག་གཞུང་ཕྱོགས་ནས་དུས་དང་རྣམ་པ་ཀུན་ཏུ་བཙན་བྱོལ་སྤྱི་ཚོགས་ནང་འཁྲུག་གཞིའི་ལས་དོན་སྤེལ་གྱི་ཡོད་སྟབས། དེ་འདྲའི་སྲིད་དོན་གྱི་ལག་ཆར་མི་འགྲོ་བར་གཟབ་ནན་དགོས་རྒྱུ་དང་། དེ་བཞིན་སྐྱོར་ཆུང་བ་ཉུང་ཤས་ཀྱིས་ཆོལ་ཁ་ཆོས་བརྒྱུད་ཁ་ལ་ཁྱེར་ནས་སྤྱི་ཚོགས་དྲ་ལམ་སོགས་ནས་ཕུ་དཀྲུག་མདའ་དཀྲུག་བྱེད་བཞིན་པར་རྗེས་སུ་མི་འགྲོ་བར། སོ་སོའི་རྣམ་དཔྱོད་ལ་བརྟེན་ནས་བོད་མིའི་ཡ་རབས་སྤྱོད་བཟང་ཉམས་ཞན་དུ་མ་སོང་བར། འོས་བསྡུའི་སྒྲིག་གཞི་དང་འགལ་མེད་ཐོག་རང་རང་གི་དམངས་གཙོའི་ཁེ་དབང་ལོངས་སུ་སྤྱོད་ཐུབ་རྒྱུའི་འགན་འཁུར་བཞེས་དགོས་པའི་སྐུལ་མ་ཞུ་རྒྱུ་ཡིན། ད་ག་ནང་བཞིན་དེ་རིང་གི་མཛད་སྒོའི་སྐུ་མགྲོན་དུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཚོགས་མི་ཕལ་ཆེ་བ་ཡང་ཕེབས་ཞུགས་གནང་རྗེས། ཨ་ནི་སྐབས་དེ་ལ་ཡང་ལས་འགུལ་ཁང་གི་རྒྱལ་སྤྱིའི་འབྲེལ་མཐུད་མཐུན་ཚོགས་ཀྱི་ཚོགས་གཙོ་ཀྲི་ཤི་ན་ཡང་སན་མཆོག་ནས་གསུང་བཤད་གནང་། དེ་རིང་བོད་དོན་ལས་འགུལ་བསྟི་གནས་ཁང་གི་ངོས་ནས་ད་ལོ་རྒྱུས་རང་བཞིན་ལྡན་པའི་བོད་ཀྱི་དམངས་གཙོའི་དུས་ཆེན་དེ་དང་། དུས་ཆེན་དེ་སྟབས་གཅིག་ཏུ་སྲུང་བརྩི་ཞུ་རྒྱུ་བྱུང་བ་ལ་ཡང་དགའ་སྤོབས་བྱུང་། ཨ་ནི་ད་ག་ནང་བཞིན་བོད་དོན་ལས་འགུལ་བསྟི་གནས་ཁང་གི་སྐུ་མདུན་གྱི་དགོངས་པ་ལྟར། ཨ་ནི་བོད་ཀྱི་རང་དབང་རེད། བོད་མིའི་རང་ཐག་རང་གཅོད་ཀྱི་ཐོབ་ཐང་ཐད་ལ་ཡང་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་དང་སྤེལ་མུས་ཐོག་ནས། ཨ་ནི་བོད་མིའི་སྒྲིག་འཛུགས་ལ་ཡང་གཞོགས་འདེགས་ཞུ་བཞིན་ཡོད་པ་རེད། ད་ག་ནང་བཞིན་དེ་རིང་ལས་འགུལ་ཁང་གི་ཨ་ནི་ཆེས་མཐོའི་སྐུ་ཚབ་ཅིག་ད་དམིགས་བསལ་གྱི་དུས་ཚོད་འདིའི་ཐོག་ལ་ཡང་བཅར་རྒྱུ་བྱུང་བ་ལ་ཡང་དགའ་སྤོབས་བྱུང་ཞེས་གསུངས་གནང་ཤག་མ་ཟད་ད་དེ་རིང་དེའི་བཅར་ཡག་དེ་ཡང་གཙོ་བོ་བོད་དོན་ཐད་ལ་ཡང་གོ་རྟོགས་གསལ་དུ་འགྲོ་ཡག་རེད། མ་འོངས་པ་བོད་དོན་ལས་འགུལ་སྤེལ་ཡག་གི་སྐབས་ཐོག་ལ་ཡང་ད་ཅིག་ཚགས་ཚུད་དུ་འགྲོ་ཡག་གི་ཆེད་དུ་བཅར་བ་ཡིན། དེ་དང་སྦྲགས་བྱས་ནི་དེ་རིང་གི་དམངས་གཙོའི་དུས་ཆེན་གྱི་མཛད་སྒོའི་ཐོག་ལ་ཡང་ནི་བོད་མིའི་སྒྲིག་འཛུགས་ཀྱི་དབུས་རང་སྐོར་ལས་བྱེད་ཞབས་ལོ་25་ལོན་པ་གཉིས་ལ་གཟེངས་རྟགས་གནང་ཡག་རེད། ཨ་ནི་འབུམ་རམས་པའི་སློབ་ཐོན་སློབ་མ་དགུ་ལ་ཡང་ལག་འཁྱེར་གནང་ཡག་ད་ག་ནང་བཞིན་དགའ་ལྡན་ཕོ་བྲང་གི་བྱ་དགའ་བཞེས་མཁན་རྣམ་པ་ལ་ཡང་བྱ་དགའ་གནང་ཡག་དམིགས་བསལ་དུ་རྒྱ་གར་རྒྱལ་ཡོངས་འཛིན་རིམ་12་ཀྱི་ཡིག་རྒྱུགས་ནང་ལོགས་ལ་ཡང་ད་ཕྱོགས་བསྡོམས་95%་ལོན་པའི་ཨ་ནི་བོད་པའི་སློབ་ཕྲུག་བཞི་ལ་ཡང་ཕྱག་འཁྱེར་དང་ཕུལ་བྱུང་བྱ་དགའ་གནང་ཡག་ད་ག་ནང་བཞིན་ཨ་ནི་སྐབས་དེའི་ཐོག་ལ་ཡང་ཨ་ནི་སློབ་གྲྭ་ཁག་ཅིག་རེད། ཡང་བོད་ཀྱི་ཟློས་གར་བཅས་ནས་ཨ་ནི་མཛད་སྒོ་དེའི་ཐོག་ལ་ཡང་གཞས་སྣ་འཁྲབ་སྟོན་གནང་བ་དེ་འདྲ་ཞིག་བྱུང་སོང་། མཚམས་འདི་ནས་དེ་རིང་ང་ཚོའི་བོད་དང་རྒྱལ་སྤྱིའི་གསར་འགྱུར་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་གསར་འགྱུར་གསན་གཟིགས་གནང་བར་ཐུགས་རྗེ་ཆེ།